རེད། ཨོ་ཡ་དེ་རེད་ད། འོ་ན་བུམ་པ་ཆོས་ཅན། ཡ་དགག་པ། ཞེས་པར་ཐལ། ཅིའི་ཕྱིར་ཟེར། ཡིན་པར་ཐལ་ཏེ་རང་འཛིན་རྟོག་པ་གིས། ཡ་རང་མེད་བཀག་ནས་རང་ངོ་འཛིན་པ། ཞེས་བྱ། རྟགས་མ་གྲུབ་རེད། འོ་ཁ་གསུམ་གྱིས་ཡིན་པར་ཐལ་ཏེ་བུམ་འཛིན་རྟོག་པ་གིས་བུམ་མེད་བཀག་ནས་བུམ་པ་འཛིན་པ། ཞེས་བྱ། རྟགས་མ་གྲུབ་རེད། རྟགས་མ་གྲུབ། བུམ་མེད་བཀག་ནས་ཟེར། འོ་ཡ། རྟགས་མ་གྲུབ། ཁ་གསུམ་གྱིས་བུམ་འཛིན་རྟོག་པ་གིས་བུམ་མེད་བཀག་ནས་ཨོ་ལགས་སོ་བུམ་པ་འཛིན་པ། མ་ཡིན་པར་ཐལ། འདོད་དོ། ཁ་གསུམ་གྱིས་ཡིན་པར་ཐལ་ཏེ་བུམ་འཛིན་རྟོག་པ་གིས་བུམ་མེད་བཀག་པ་གང་ཞིག་ཨོ་ལགས་སོ། བུམ་པ་འཛིན་པ་གཉིས་ཀ་བུམ་པ་འཛིན་པ་གཉིས་ཀའི་གཞི་མཐུན། ཞེས་བྱ། ཁྱབ་པ་མ་བྱུང་། ཨོ་ཡ། བཀག་ཀྱང་བཀག་ནས་འཛིན་པ་མ་ཡིན་ཞེས་བྱ་ཟེར་རྒྱུ། འདོད་དོ། ཞེས་པར་ཐལ། འདོད་དོ་རེད། སེལ་ཀྱང་སེལ་ནས་འཛིན་པ་མ་ཡིན་ཞེས་བྱ་ཟེར་རྒྱུ། འདོད་དོ། ཞེས་པར་ཐལ། འདོད་དོ་འདོད་དོ། ཨོ་ཡ་དེ་རེད་ད། རང་མེད་ཁེགས་ཀྱང་རང་མེད་ཁེགས་ནས་འཛིན་པ་མ་ཡིན་ཞེས་བྱ་ཟེར་རྒྱུ། ཞེས་པར་ཐལ། འདོད་དོ་རེད། འོ་ན་བུམ་པའི་སྟེང་གི་དོན་རང་མཚན་དེ་ཡིན་ཟེར་དེ་ཆོས་ཅན། རེད། ཨོ་ཡ་བུམ་པའི་སྟེང་གི་དོན་རང་མཚན་གྱི་ཡིན་ཟེར་དེ་ཆོས་ཅན། རེད། རང་འཛིན་རྟོག་པ་གིས། བུམ་པའི་སྟེང་གི་ཨོ་ཡ། བུམ་པའི་སྟེང་གི་གཞན་སེལ་ཆོས་ཅན། རང་འཛིན་རྟོག་པ་གིས། ཡ་རང་མེད་བཀག་ནས་རང་ཉིད་འཛིན། ཞེས་ཏེ། དེ་ལ་གོ་བ་ཞུ་ཞིག་དགག་པ་ཡིན་པའི་ཕྱིར་སོང་བ་ཡང་རེད། རེད་མ་མ། དེ་དགག་པ་ཡིན་པའི་ཕྱིར་མ་སོང་ནས། ཡིན་ཏེ། དེ་བཞིན་དུ། ཉན་ཉན་ཉན། ཡ། དེ་དགག་པ་ཡིན་པའི་ཕྱིར་མ་སོང་རེད། ཉན་ཉན། ཡ་ཡ། ཡིན་ཏེ་བུམ་པའི་གཞན་སེལ་གྱི་དོན་བརྗོད་པར་བྱེད་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་ལ་གོ་དགོས་པའི་ཕྱིར། ཨ་ལ། བུམ་པ་མ་ཡིན་པ་ལས་ལོག་པའི་ལྡོག་པའི་ཆ་ནས་བཞག་པ་ཡིན་པའི་ཕྱིར། བུམ་པ་མ་ཡིན་པ་ལས་ལོག་པའི་ལྡོག་པའི་ཆ་ནས་བཞག་པའི་ཕྱིར། མིན་ཨ། བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན། དེ་ཡིན་ཟིན་ཟིན། བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན། རང་འཛིན་རྟོག་པ་གིས་རང་མེད་བཀག་ནས་རང་ཉིད་འཛིན་དགོས་པ། ཅི་སྟེ། དགག་པ་ཡིན་པའི་ཕྱིར་སོང་བ་ཡང་རེད། ཡ། པ་ཡིན་ཟེར་གི་མ་རེད། བུམ་པ་མ་ཡིན་པ་ལས་ལོག་པའི་ཆ་ནས་བཞག་པ་ཡིན་པའི་ཕྱིར། ག་རེ་ཟེར། བུམ་པ་མ་ཡིན་པ་ལས་ལྡོག་པའི་ཆ་ནས་བཞག་པ། ཁ་གསུམ་གྱིས། བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན། བུམ་པ་མ་ཡིན་པ་ལས་བཀག་ནས། ཡ་བུམ་པ་མ་ཡིན་པ་ལས་ལོག་པའི་ཆ་ནས་བཞག་པ། ཞེས་པར་ཐལ། འདོད་དོ། འོ་ན་དེ་ཆོས་ཅན་ཁྱོད་བུམ་པ་མ་ཡིན་པ་ལས་ལོག་ཐལ། འདོད་དོ། འོ་ན་དེ་ཆོས་ཅན་ཁྱོད་བུམ་པ་མ་ཡིན་པ་ལས་མ་ལོག་པར་ཐལ། ཁྱོད་བུམ་པ་མ་ཡིན་པ། ཞེས་བྱ། རྟགས་མ་གྲུབ། བུམ་པ་ཡིན་ཟེར། བུམ་པ་ཡིན། རྟགས་མ་གྲུབ། བུམ་པ་ཡིན། ཁ་གསུམ་གྱིས། འོ་ན་བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན་ཁྱོད་བུམ་པ། ཞེས་པར་ཐལ། འདོད་དོ། འོ་ན་ཆོས་དེ་གི་གཞན་སེལ་ཡིན་ན་ཆོས་དེ་ཡིན། ཁ་ཐལ། ཆོས་དེ་གི་གཞན་སེལ་ཡིན་ན་ཆོས་དེ་ཡིན་དགོས་པར་ཐལ། ཅིའི་ཕྱིར། འོ་ན་བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན། བུམ་པའི་སྟེང་གི་དོན་རང་མཚན་གྱི་གཞན་སེལ་ཡིན་པར་ཐལ། བུམ་པའི་གཞན་སེལ། ཞེས་བྱ། ག་རེ་ཟེར། འོ་ཡ། བུམ་པའི་སྟེང་གི། བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན། ཕྱིར་ལྡོག་རེད་དེ་ནོ་རེད། ཨ་ཡ། བུམ་པའི་སྟེང་གི། གཞན་སེལ་དེ་ཆོས་ཅན། ཅིག་གི་འདི་བུམ་ཨ་རེད། རེད་རེད། རེད་ཡ། བུམ་པའི་སྟེང་གི་གཞན་སེལ་དེ་ཆོས་ཅན། ཡ། ག་རེ་ཟེར་སོང་བ་ཡིན་ན། ཡ་ཁྱོད་ཡིན་ན། ཡ་བུམ་མེད་ལས་ལོག་པའི། མ་ཁྱབ་ཕྱིར། མ་ཁྱབ་རེད། མ་ཁྱབ་རེད་བ། ཁྱོད་ཡིན་ཞིང་། རེད་རེད། འོ་ལགས་སོ། བུམ་མེད་ལས་ལོག་པ་ཞིག་ཡོད་ཞིང་། ཡོད་ཡོད། ཁྱོད་ཡིན་ཞིང་བུམ་མེད་ལས་ལོག་པ་དེ། རེད་རེད། འོ་ལགས་སོ། བུམ་པའི་སྟེང་གི་དོན་རང་མཚན་གྱི་གཞན་སེལ་དེ། ཡིན་པའི་ཕྱིར། དེ་རེད་ཡ་ཡ། རེད་རེད། རེད་ཡ། དེ་ཡིན་ཞིང་བུམ་པའི་སྟེང་གི་མེད་དགག་གི་གཞན་སེལ་དེ། བུམ་པའི་གཞན་སེལ་མ་ཡིན་ཕྱིར། བུམ་པའི་སྟེང་གི་མེད་དགག་གི་གཞན་སེལ་དེ། བུམ་པའི་སྟེང་གི་མེད་དགག་གི་གཞན་སེལ་ཅིག་ཡོད་པ་རྟགས་མ་གྲུབ། བུམ་པའི་སྟེང་ན་མེད་དགག་གི་གཞན་སེལ་ཅིག་ཡོད་པ། ཁ་གསུམ་གྱིས་བུམ་པའི་སྟེང་གི་མེད་དགག་གི་གཞན་སེལ་ཡོད་པར་ཐལ། གཞི་བ་ལང་གི་སྟེང་གི་མེད་དགག་གི་གཞན་སེལ། ཞེས་བྱ། རྟགས་མ་གྲུབ་རེད། ཁ་གསུམ་གྱིས་ཡོད་པར་ཐལ་ཏེ་གཞི་བ་ལང་གི་སྟེང་དུ་བ་མེད་མེད་པ་དེ་བ་ལང་གི་ཡ་མེད་དགག་གི་གཞན་སེལ། ཞེས་བྱ། གཞི་བུམ་པའི་སྟེང་དུ་བ་ལང་མེད་པ་དེ། འོ་ཡ། བ་ལང་གི་མེད་དགག་བ་ལང་གི་སྟེང་དུ་བ་མེད་མེད་པ་དེ། བ་མེད་མེད་པ། བ་ལང་གི་སྟེང་དུ་བ་མེད་མེད་པ་དེ། ཡ་བ་ལང་གི་མེད་དགག་གཞན་སེལ་མ་ཡིན་པར་ཐལ། བ་ལང་གི་སྟེང་དུ་བ་མེད་མེད་པ་དེ་བ་ལང་གི་མེད་དགག་གི་གཞན་སེལ་ཡིན། མེད་དགག་གི་གཞན་སེལ་ཡིན་པས་མ་ཁྱབ་རེད། མ་ཁྱབ་རེད། མ་ཁྱབ་རེད། འོ་ཡ། མེད་དགག་གི་གཞན་སེལ་མ་ཡིན་ཟེར། བ་ལང་གི་མེད་དགག་གི་གཞན་སེལ་ཡིན། དེ་བ་ལང་གི་མེད་དགག་གི་གཞན་སེལ་ཡིན། ཡིན་རེད། མ་ཁྱབ་རེད། ཡིན་རེད་བ། ཡིན་རེད། དེ་སྤྱིར་མེད་དགག་གི་གཞན་སེལ་མ་ཡིན་ཟེར་ཡ། ཞེས་པར་ཐལ། ཁ་གསུམ་གྱིས། འོ་ན་ཆོས་དེ་གི་མེད་དགག་གི་གཞན་སེལ་ལ་གཞན་སེལ་ཡིན་པས་མ་ཁྱབ་པར་ཐལ། མ་ཡིན་པས་ཁྱབ། གཞན་པ་གིས་ཟེར་ན་བུམ་པའི་སྟེང་གི་མེད་དགག་གི་མ་ཡིན་པས་ཁྱབ། མ་ཡིན་པས་ཁྱབ། གཞན་པ་གིས་ཟེར་ན་རེད། ཁྱེད་རང་ཡོང་ཨ། མ་ཡིན་པས་ཁྱབ། གཞན་པ་ག་རེ་ཟེར་ན་ཟེར། མ་ཡིན་པས་ཁྱབ། ཁྱེད་རང་ཟེར་ངས་ཁྱེད་རང་ལས་ག་རེ་བྱུང་འདུག་ད་རེད། ཨེ་རེད། དེ་མ་གཏོགས་ཁྱེད་ཀྱིས་དེ་ཁས་ལེན་དགོས་ཀྱི་རེད་ཟེར་གྱི་མ་རེད། ཨེ་རེད། མ་ཡིན་པས་ཁྱབ། ཨོ་ཡ། མ་ཡིན་པས་ཁྱབ་རེད་བ། དེ་ཡིན་ན་བུམ་པའི་སྟེང་གི་ཡ་བ་ལང་གི་སྟེང་དུ་བ་མེད་མེད་པ་དེ་བ་ལང་གི་མེད་དགག་གི་གཞན་སེལ་ཡིན་ཀྱང་བ་ལང་གི་གཞན་སེལ་མ་ཡིན་ཞེས་བྱ། ཞེས་བྱ། བ་ལང་གི་གཞན་སེལ་མ་རེད་ཟེར། མེད་དགག་གི་གཞན་སེལ་མ་རེད་ཟེར། ཨོ་ཡ། སྤྱིར་མེད་དགག་གི་གཞན་སེལ་རེད། མ་རེད་ཡ། མེད་དགག་གི་གཞན་སེལ་མ་རེད། མ་ཡིན་དགག་གི་གཞན་སེལ་རེད། ཨོ་ཡ། སྤྱིར་མ་ཡིན་དགག་གི་གཞན་སེལ། མ་ཡིན་དགག་གི་གཞན་སེལ། མ་ཡིན་དགག་གི་གཞན་སེལ། དགག་པ་དགག་བྱ་བཀག་པའི་ཕྱིར་ན་དགག་གཞི་བཟུང་བའི་ཕྱིར། ཁ་གསུམ་གྱིས། དགག་བྱ་བཀག་པའི་ཕྱིར་ན་དགག་གཞི་བཟུང་བའི་ཕྱིར། ཆོས་ཅན། ཡ་མ་ཡིན་དགག་གི་གཞན་སེལ། ཞེས་པར་ཐལ། འདོད་དོ། ཁ་གསུམ་གྱིས་མ་ཡིན་པར་ཐལ། གཞི་བ་ལང་གི་མ་ཡིན་དགག་གི་གཞན་སེལ་ཡང་མ་ཡིན། དེ་ལས་གཞན་པའི་ཆོས་གང་གི་ཡང་གཞན་སེལ་མ་ཡིན་ཕྱིར། རྟགས་མ་གྲུབ། ག་རེ། གཞི་བ་ལང་། ཨོ་ཚ། གཞི་བ་ལང་གི་དེ་ལས་བ་མེད་མེད་པ་དེ་ཆོས་ཅན། བ་ལང་གི་མ་ཡ་མ་ཡིན་དགག་གི་གཞན་སེལ། ཞེས་པར་ཐལ། འདོད་དོ་རེད། མ་ཡིན་དགག་ཡིན་ནི་མེད་དགག་གི་གཞན་སེལ། མ་ཡིན་པར་ཐལ། བ་ལང་གི་དེ་གི་མེད་དགག་གི་གཞན་སེལ། ཞེས་པར་ཐལ། བ་ལང་གི་མེད་དགག་གི་གཞན་སེལ་ཡིན་པའི་ཕྱིར། ཨོ་ཡ། གཞི་བ་ལང་གི་ཁ་གསུམ་བ་ལང་གི་མེད་དགག་གི་གཞན་སེལ་ཡིན། བ་ལང་གི་མ་ཡིན་དགག་གི་གཞན་སེལ་ཡིན་པའི་ཕྱིར་ཏེ། ཞེས་པར་ཐལ། ག་རེ་ག་རེ་ཟེར། བ་ལང་གི་མེད་དགག་གི་གཞན་སེལ་ཡིན། བ་ལང་གི་མ་ཡིན་དགག་གི་གཞན་སེལ་ཡིན་པའི་ཕྱིར་ཏེ། ཤོར་ཐལ། བ་ལང་གི་མེད་དགག་ཡང་གཞན་སེལ་ཡིན། བ་ལང་གི་མ་ཡིན་དགག་གཞན་སེལ་ཡིན་པ་ཅིག་ཡོད་མ་རེད། ཨོ་ཡ། ཡོད་མ་རེད། ཡོད་མ་རེད། གཞི་བ་ལང་གི་སྟེང་གི་མེད་དགག་ཡང་བ་མིན་མེད་པ་དེ། གཞི་བ་ལང་གི་སྟེང་ན་བ་མིན་མེད་པ་དེ། ཨོ་ཡ། བ་མིན་གྱི་མེད་དགག་གི་གཞན་སེལ་རེད། དེ་མ་ཡིན་དགག་གི་གཞན་སེལ་མ་ཡིན་པའི་ཕྱིར། རྟགས་མ་གྲུབ། བ་མིན་གྱི་མེད་དགག་གི་གཞན་སེལ་མ་ཡིན་པར་ཐལ། མ་ཡིན་དགག་གི་གཞན་སེལ་མ་ཡིན་པར་ཐལ། གཞི་གང་ཡང་རུང་བ་ཞིག་གི་མ་ཡིན་དགག་གི་གཞན་སེལ། རྟགས་མ་གྲུབ། བ་ལང་ཆོས་ཅན་ཟེར། ཨོ་ཚ། བ་ལང་གི་མ་ཡིན་དགག་གི་གཞན་སེལ་ཡིན་པར་ཐལ། འདོད་དོ། ཨོ་ཚ། བ་ལང་གི་མ་ཡིན་དགག་གི་གཞན་སེལ་མ་ཡིན་པར་ཐལ། བ་ལང་གི་མེད་དགག་གི་གཞན་སེལ། རྟགས་མ་གྲུབ། བ་མིན་གྱི་མེད་དགག་གི་གཞན་སེལ། བ་མིན་གྱི་མེད་དགག་གི་གཞན་སེལ་ཡིན་ན་བ་ལང་གི་མེད་དགག་གི་གཞན་སེལ་ཡིན་དགོས་མ་རེད། བུམ་པའི་མེད་དགག་གི་གཞན་སེལ་ཡིན་ན་ཀ་བའི་མེད་དགག་གི་གཞན་སེལ་ཡིན་དགོས་མ་རེད། ཟེར་ཡ། དམ་བཅའ་ཅི་ར་ཡག་པོ་ཟེར་ཡ། གཞི་བ་ལང་གི་སྟེང་ནས་བ་མིན་མེད་པ་དེ་ཟེར། གཞི་བ་ལང་གི་སྟེང་ནས་བ་མིན་མེད་པ་དེ། མེད་དགག་གི་བ་ལང་གི་མེད་དགག་གི་གཞན་སེལ་རེད་དེ། ཁྱོད་མེད་དགག་གི་གཞན་སེལ་མ་རེད། དེ་མིན་ད་བ་མིན་གྱི་མེད་དགག་གི་གཞན་སེལ་རེད། བ་ལང་གི་མེད་དགག་གི་གཞན་སེལ་མ་ཡིན་པར་ཐལ། ཁ་གསུམ་གྱིས་ཡིན་པར་ཐལ་ཏེ། བ་ལང་འདི་ལ་བ་མིན་མེད་པར་བཀག་པ་ཉིད་ཞེས་གསུངས། མ་ཁྱབ། དེ་ཡིན་ན་བ་ལང་གི་མེད་དགག་གི་གཞན་སེལ་ཡིན་པས་མ་ཁྱབ་རེད། ཅི་མི་ཅི་ཟེར་གི་མེད། ཟེར་ཡིན། དེ་བ་ལང་གི་མེད་དགག་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། མ་ཡིན་ན་བ་ལང་གི་སྟེང་གི་མེད་དགག་གི་གཞན་སེལ་མེད་ཐལ། བ་ལང་གི་སྟེང་གི་མེད་དགག་གི་གཞན་སེལ་མེད་པ་འདོད་ཟེར་ཡོད་ད་ལྟ་ནི། བ་མིན་གྱི་མེད་དགག་གི་གཞན་སེལ་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ཟེར། ངས་དེ་རེད་བ། ཞིབ་ཆ་གོ་དེ་རེད་བ། བ་ལང་གི་སྟེང་ན་མེད་དགག་གི་གཞན་སེལ་མེད། བ་ལང་གཞི་གྲུབ་པའི་ཕྱིར་ཟེར། གཞི་གྲུབ་ན་ཁྱོད་ལ་མེད་དགག་གི་གཞན་སེལ་མེད་པས་ཁྱབ་ཟེར། འོ་ན་བ་ལང་ཆོས་ཅན། ཁྱོད་ཀྱི་སྟེང་ན་མེད་དགག་གི་གཞན་སེལ་ཡོད་པར་ཐལ། བ་མིན་གྱི་མེད་དགག་གི་གཞན་སེལ་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ཟེར། བ་ལང་གི་སྟེང་གི་མེད་དགག་གི་བ་མིན་མེད་པ་དེ། ཨོ་རེད། ཡ། བ་ལང་གི་མེད་དགག་གི་གཞན་སེལ་མ་ཡིན་པར་ཐལ། འདོད་ཐོག་རེད། འདོད་ན་བ་ལང་གི་སྟེང་གི་གཞན་སེལ་གསུམ་མེད་ཕྱིར། འདོད་ཐོག་རེད། འོ་ན་གཞན་སེལ་གསུམ་མེད་ཕྱིར། འདོད་ཐོག་རེད། གཞན་སེལ་གསུམ་མེད། མེད་མེད། འོ་ཡ། འོ་ན་མ་ཡིན་དགག་གི་གཞན་སེལ་ཡང་མེད་ཕྱིར། རྟགས་མ་གྲུབ། མེད་དགག་གི་གཞན་སེལ་ཡང་མེད་ཕྱིར། མ་ཁྱབ། འོ་མེད་དགག་གི་གཞན་སེལ་མེད་པར་ཐལ། འདོད་རེད། ཨོ་ཅི་མེད་དགག་གི་གཞན་སེལ་མེད། ཨ་ནི་སེལ་བ་རྣམ་གཉིས་དེ་བཞིན་མི་སེལ་བར་ཐལ། ཅིའི་ཕྱིར། མེད་ཕྱིར་མ་ཡིན་དགག་ཟེར། མ་ཁྱབ་མ་ཁྱབ། ཡ་ཅི་ག་རེ་ཡ། སེལ་བ་བཞག་གི་རེད། ཡ་ཡ་ཡ་དེ་གོ་ཆོས་དེ་ཕར་གསལ་བར་བྱེད་པ་ལ་ཆོས་དེ་མེད་པར་གསལ་བ་དང་ཆོས་དེ་མ་ཡིན་པར་གསལ་ཚུལ་གཉིས་ཡོད་ཟེར། བ། སེལ་ཚུལ་གྱི་སྟེང་ནས་གཉིས་ཡོད་ཟེར། ཡིན་ན་གཞན་སེལ་ལ་གཉིས་ཆེ་གི་མ་རེད། ལགས་སོ་མཁན་པོ། གཞན་སེལ་ཡིན་ན་མ་ཡིན་དགག་གི་གཞན་སེལ་འདི་ག་རེ་ཟེར། མ་རེད་མ་རེད། དོན་གྱི་གཞན་སེལ་ཡིན་པས་ཁྱབ་གི་རེད། མཁན་པོ། ཨ་རེད། མཁན་པོ། ད་བ་ལང་གི་སྟེང་གི་མ་རེད་མ་རེད། ད་བ་ལང་གི་སྟེང་གི་འོ་ན་བ་མིན་ཆོས་ཅན་ཟེར། ཁྱོད་ཀྱི་མེད་དགག་གི་གཞན་སེལ་ཡོད་ཐལ། ཅིའི་ཕྱིར། ཚ། བ་ལང་གི་སྟེང་གི་བ་མིན་མེད་པ་དེ་བ་ལང་གི་མེད་དགག་གི་གཞན་སེལ་མ་ཡིན། མ་ཁྱབ། བ་མིན་གྱི་གཞན་སེལ་ཡིན་ཟེར་རྒྱུ། མ་ཁྱབ། བ་ལང་གི་སྟེང་ན་བ་མིན་གྱི་མེད་དགག་གི་གཞན་སེལ་ཡོད་ན་བ་མིན་གྱི་མེད་དགག་གི་གཞན་སེལ་ཡོད་པས་མ་ཁྱབ། ད་ཆ་ཁྱེད་རང་འབྱུང་ཨ། དེ་བ་ལང་བ་མིན་གྱི་མེད་དགག་གི་གཞན་སེལ། ཅིའི་ཕྱིར། ཚ། བ་ལང་གི་སྟེང་ནས་བ་མིན་མེད་པ་དེ་བ་ལང་གི་མེད་དགག་གི་གཞན་སེལ་མ་ཡིན། བ་མིན་དགག་གི་ཡ། བ་མིན་གྱི་ཡ་མེད་དགག་གི་གཞན་སེལ་ཡིན་ཞིབ་ཆ་ཟེར་རྒྱུ་མེད་པར་ཐལ། ཅིའི་ཕྱིར། བ་ལང་གི་སྟེང་དུ་རེད་ད། ཅི་ཟེར་ཅི་ཟེར་ཅི་ཟེར། བ་ལང་གི་སྟེང་དུ། བ་མིན་གྱི་མེད་དགག་གི་གཞན་སེལ་ཡོད་ན་བ་མིན་གྱི་མེད་དགག་གི་གཞན་སེལ་ཡོད་མི་དགོས་ཟེར་གི་ནི། བ་མིན་གྱི་སྟེང་དུ་མེད་དགག་གི་གཞན་སེལ། བ་ལང་གི་སྟེང་དུ་བ་མིན་གྱི་མེད་དགག་ཡོད་ན་བ་མིན་གྱི་མེད་དགག་ཡོད་མི་དགོས་ཟེར། འོ་ཡ། མདུན་གྱི་གཞི་འདིར་བུམ་པ་མེད་པ་ཡོད་ན་བུམ་པ་མེད་པ་ཡོད་མི་དགོས་ཟེར། མདུན་གྱི་གཞི་འདིར་བུམ་པ་མེད་པ་ཡོད་ན་མདུན་གྱི་གཞི་ལ་བུམ་པ་མེད་པ་ཡོད་དགོས། མདུན་གྱི་གཞི་ལ་བུམ་པ་མེད་པ་ཡིན་ན། འོ་ད། མདུན་གྱི་གཞི་ལ་བུམ་པ་མེད་པ་ཡིན་ན། མདུན་གྱི་གཞི། གཅིག་པ་རེད། མདུན་གྱི་གཞི་འདིར་བུམ་པ་མེད་པ་ཡོད་ན། བུམ་པ་མེད་པ་ཡོད་མི་དགོས། འོ་ཡ། མདུན་གྱི་གཞི་འདིར་བུམ་པ་མེད་པ་ཡོད། མདུན་གྱི་གཞི་འདིར་བུམ་པ་མེད་པ་ཡོད་ན་བུམ་པ་མེད་པ་ཡོད་མི་དགོས་ཟེར། འོ་ཡ། བ་ལང་གི་སྟེང་དུ་བ་མིན་གྱི་གཞན་སེལ་ཡོད་ན་མེད་དགག་གི་གཞན་སེལ་ཡོད་ན་བ་མིན་གྱི་མེད་དགག་གི་གཞན་སེལ་ཡོད་མི་དགོས་ཟེར། འོ་ཡ། དེ་ནས་བ་མིན་གྱི་ཡ། བ་ལང་གི་སྟེང་གི་བ་མིན་གྱི་དེ་བ་ལང་གི་སྟེང་ནས་བ་མིན་མེད་པ་དེ། མཁན་པོ་མཁན་པོ་དེ་ཨ། ད་མ་ཟེར་ད་ངས་ཟེར་ད་ངས་ཟེར་ངས་ཟེར་ད་ཡ་མཁན་པོ་དེ་ཨ། ཁྱོད་ཡོད་ན་ཁྱོད་ཀྱི་སྟེང་དུ་ཡ་མེད་དགག་གི་གཞན་སེལ་མེད་པས་ཁྱབ་པར་ཐལ། ཁྱབ། འོ་ཡ། འོ་ན་གང་ཟག་ཆོས་ཅན། བ་མིན་ཁྱོད་ཀྱི་སྟེང་དུ་གང་ཟག་ཆོས་ཅན་ཟེར། གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ་མེད་དགག་གི་གཞན་སེལ་མེད་པར་ཐལ། འདོད་ཐོག་འོ་ཡ། འོ་ན་གང་ཟག་གི་བདག་མེད་པ་ཆོས་ཅན། མེད་དགག་གི་གཞན་སེལ་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཡ། འོ་ན་གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་པ་ཡ་ཟེར། ཡོད་པའི་ཕྱིར། རྟགས་མ་གྲུབ། འོ་ན་གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་པ་ཡོད་པར་ཐལ། ཁྱོད་ཀྱི་སྟེང་དུ་བདག་མེད་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར། ཚད་མ་ཡོད་པའི་ཕྱིར། བདག་མེད་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར། མ་ཁྱབ་རེད། འོ་ན་གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་པ་རྟོགས་པའི་ཚད་མ་ཡོད་པར་ཐལ། འོ་ན་ཁྱོད་ཀྱི་སྟེང་དུ་བདག་མེད་པར་ཐལ། གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་པར་ཐལ། ཅིའི་ཕྱིར། གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་པར་ཐལ། ཁྱོད་ཀྱི་སྟེང་དུ་བདག་མེད་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར། མ་ཁྱབ། ཁྱབ་པ་ཡོད་པར་ཐལ། ཁྱོད་ཀྱི་སྟེང་དུ་ཡ་གཞི་དེ་མེད་པར་རྟོགས་པའི་ཚད་མ་ཡོད་ན། ཁྱོད་ཀྱི་སྟེང་དུ་གཞི་དེ་མེད་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཁྱབ་ཐལ། གཞི་དེ་ཁྱོད་མེད་པར་རྟོགས་པའི་ཚད་མ་དང་། གཞི་དེ་ཁྱོད་མེད་པ་ཉིད་ཡིན་ཆ་མཉམ། གཞི་དེ་ཁྱོད་ཡོད་པར་རྟོགས་པའི་ཚད་མ་དང་། གཞི་དེ་ཁྱོད་ཡོད་པ་ཉིད་ཡིན་ཆ་མཉམ། ཡིན་པའི་ཕྱིར། རྟགས་མ་གྲུབ། མདུན་གྱི་གཞི་དེ་ཁྱོད་མེད་པར་རྟོགས་པའི་ཚད་མ་ཡོད་ན། མདུན་གྱི་གཞི་དེ་ཁྱོད་མེད་པས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ། ཁྱབ། ཁྱབ་ཡ། མདུན་གྱི་གཞི་འདིར་གང་ཟག་ཁྱོད་མེད་པར་རྟོགས་པའི་ཚེ། མདུན་གྱི་གཞི་འདི་གང་ཟག་འདི་ཆོས་ཅན། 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 མདུན་གྱི་གཞི་འདིར་མེད་པར་རྟོགས་པའི་ཚད་མ་ཡོད་འདོད་རེད། རྣམ་བདུན་ཤེས་པའི་པ་ལ་བརྟེན་ནས་ མདུན་གྱི་གཞི་ལ་ཡོད་པར་རྟོགས་པའི་ཚད་མ་ཡོད། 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 གང་ཟག་ཆོས་ཅན། ཁྱོད་ཀྱི་སྟེང་དུ། མདུན་གྱི་གཞི་ལ་ཡོད་པར་རྟོགས་པའི་ཚད་མ་ཡོད། མདུན་གྱི་གཞི་ལ་ཡོད་པར་རྟོགས་པའི་ཚད་མ་ཡོད། མདུན་གྱི་གཞི་འདིར་ཡོད་པར་རྟོགས་པའི་ཚད་མ་དེ་ཐ་སྙད་ཚད་མ་རེད། མདུན་གྱི་གཞི་འདིར་མེད་པར་རྟོགས་པའི་ཚད་མ་དེ།